སངས་རྒྱས་པའི་ཆོས་པོ་ག་ག་ནས་བཙོ་ནོག་ཟེར་ན་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བྱ་ཟེར་ག་ནས་ཁོ་ཚུ་བོ་བཙོ་ནོག་ལ། རྒྱུ་ཡོད་པ་བརྟེན་ནས་འབྲས་བུ་ཡོང་ནོག་ཟེར་ག་མོ། ཅི་ལོ། རྒྱུ་ཡོད་པ་ལ་བརྟེན་ནས་འབྲས་བུ་ཡོང་ང་ནོག་རྒྱུ་མེད་པ་ལ་སྐྱེ་མ་ནོག་ཟེར་ནོག་ལ། ད་རྒྱང་འཕེན་པ་ངོ་ནི་ཅི་ཟེར་འདུག་རྒྱུ་དགོས་ཤ་ཅང་མེད་ཀྱང་གལ་སྲིད་རྒྱུ་དགོས་པ་ཡིན་ན། ཚེར་མ་ཚེར་ཚེར་པོ་སུས་བཅོག་ནོག་ཨ་ནི་ཚེར་མ་རི་རི་པོ་སུས་བཅོག་ནོག་ཅང་ཁོ་རང་ཁོ་རང་སྐྱེ་ཟེར་ནོག་ང་དང་ས་ང་དང་ང་ཟེར་ས། ཚེར་མ་རི་རི་ག་ཟོ་ཟེར་ནོག་ཁོ་རང་ཅི་ནས་བཅུག་ཟེར་ནོག་ཟེར་ས་ནོར་ར་མ་ནོར། ནོར། ཅི་ཟེར་ན། ང་འདི་ལྟོ་མ་ནོག་པ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་ནོག་ཟེར་ནོག་ལ། རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་ནོག་སོང་པ་སེམས་ད་རྒྱུ་ལ་ཙམ་ཡོད་ཀྱང་། རྒྱུ་ལ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་གཉིས་ཟེར་ཀྱང་། ཧ་ལ། ངོ་བོ་ཉིད་གྲུབ་པ་ལ་ནང་ལོགས་གདུལ་བྱ་ཆེན་པོ་ལ་ཉེར་ལེན་གྱི་རྒྱུ། དེ་ནི། ཉེར་ལེན་གྱི་རྒྱུ་ཞེས་བྱ་ལ་ཡ་ཏོ་ཆོག་པོ་ལ། ལྷན་ཅིག་བྱེད་རྐྱེན་གྱི་རྒྱུ། དཔེར་ན་ང་དང་ཤིང་གི་བཙོག་ཆས་བཅོས་པ་ཡིན་ན། ཤིང་གི་བཙོག་ཆས་བཅོས་པ་ཡིན་ན། ཤིང་གི་བཙོག་ཆས་བཅོ་ལ་ཅི་དགོས་ཟེར་ནོག་ཤིང་དགོས་ཟེར་ནོག་འོ་དོ་ལ་ཉེར་ལེན་གྱི་རྒྱུ། ད་ཤིང་མ་ཡིན་ན་ཅི་དགོས་ཟེར་ནོག་ཅོ་ཁན་ཅིག་དགོས་ས་ལ། ཅོ་ཁན་ཅིག་དགོས། དགོས་ས་མོ། ཟི་རུ་ད་བཙོག་ཆས་ནང་ལོགས་ཆ་ནོག་ད། ཁོ་རང་སྟེང་པོ་ནས་ཡ། བཙོག་ཆས་སྒྲུབ་པ་ལ། ཨ་ལ་ནང་ལོགས་ཆ་མ་ཆ་ཁན་ཅིག་ཁོ་རང་བཙོག་ཆས་ཁོ་མ་ཅི་ལོ་བཙོག་ཆས་མ་འགྱུར་ན་ཡང་ཡ་ཏོ་ཅོ་ཁན་ཅིག་འདུག་ཨ། བཙོག་ཆས་ཅོ་གི་མིའི་བསམ་བློའི་ཁ་ལ་ངས་བཙོག་ཆས་ཅོན་བསམ་བློའི་ཁན་པོ་ཆེ། ཁོ་བཙོག་ཆས་ཅོ་ཁན་ཨིན་ཇི་ནེར་ཞིག་ཡོད་ཀྱག་པ། ཨིན་ཇི་ནེར་པོ་ཆེ། ཨ་ནི་བཙོག་ཆས་ཅོ་ཉོ་མི་ཤིན་མི་ཤིན་འདྲ་མི་འདྲ་ཐོག་གོ། ཨ་ནི་ཅི་དགོས་ཟེར་ནོག་ཟི་རུ་འུ་རུ་ཚང་མ་ཅི་ནོག་དོ་ལ་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཟེར་ནོག་ཨ་ལ། རྒྱུ་ལ་ཙམ་མེད་ཀྱང་། གཉིས། ནམ་རྒྱུན་ང་དང་ཅི་ལོ་ག་རེ། བདུན་པ་རྒྱུ་འབྲས་ཆོས་ལ་རྣམ་གཞག་སྐྱེད་བྱེད་རྒྱུ་ཡི་ཚེ་ངེས་ན་དངོས་རྒྱུ་རྒྱུ་ཡི་ཉེར་ལེན་ལྷན་ཅིག་བྱེད་རྐྱེན་ནི་བཞི་ཟེར་མི་ར། ཙམ་མེད། བཞི་ཟེར་ད་གཉིས་ཟེར་ན་འགྲིག་ནོག་རྒྱུ་ལ་ཙམ་མེད་ཟེར་ན། གཉིས་ཟེར། ཨོ་ཉེར་ལེན་རྒྱུ་དེ་ལྷན་ཅིག་བྱེད་རྐྱེན་གྱི་རྒྱུ། ཡང་ན། དངོས་རྒྱུ་དང་རྒྱུ་རྒྱུ་གཉིས། རྒྱུ་ལ་ན་ཙམ་ཡོད། དངོས་རྒྱུ་དང་རྒྱུ་རྒྱུ་གཉིས། ཡང་ན། ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གཉིས། ཉེར་ལེན་ཟེར་མཁན་པོ། དངོས་པོ་དེ་དང་མཉམ་དུ་འགྱུར་བྱ་ཆེན་པོ་ལ། དངོས་པོ་དེ་འགྱུར་བྱ་ཆེན་པོ་ལ་ཉེར་ལེན་གྱི་རྒྱུ། ཕ་ལ་བཙོག་ཆས་མ་འོངས་པར་ཤིང་པོ་བཙོག་ཆས་འགྱུར་བྱ་བྱས་ན་ཤིང་པོ་ཅི་སོང་། ཉེར་ལེན་གྱི་རྒྱུ། ཅོ་ཁན་ནི་མིའི་ཐོག་དང་མིའི་བསམ་བློ་དང་མི་ཤིན་ཚང་མ་ཅི་སོང་། ལྷན་ཅིག་བྱེད་རྐྱེན་གྱི་རྒྱུ། དཔེར་ན་ཁང་པའི་རྩིག་པ་ཡིན་ན། སི་མེན་དགོས་ས་ནོག་ལྕགས་དགོས་ས་ནོག་ད་པགས་པོ་དགོས་ས་ནོག་འདྲ་མི་འདྲ་དགོས་ས་ནོག་པ། དེ་ཚང་མ་ཅི། ཉེར་ལེན་གྱི་རྒྱུ། ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཤོག་ལྷན་ཅིག་བྱེད་རྐྱེན། མིས་ཏི་རི། ཨིན་ཇི་ནེར། ཨོ་ད་ད་ཡ། ཅི་ག་དེ་མི་དེ་ཅི་དགོས་སོང་། ཁང་པ་སེ་ལ་ཅི་དགོས་སོང་ཡ། ཁང་པ་མིས་ཏི་རི། མིས་ཏི་རི།